ལྟ་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ། བསང་ཆུ་རྫོང་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་བོད་སྐད་ཚན་ཁག་གིས་གསར་དུ་བསྒྲུབས་པའི་བསང་ཆུའི་འཇོན་མི་ཞེས་པའི་ལེ་ཚན་འདི་གཟིགས་པར་སྙིང་ཐག་པ་ནས་དགའ་བསུ་ཞུ། ལེ་ཚན་འདིའི་ནང་དུ་གཙོ་བོ་རང་རེའི་བསང་ཆུའི་ཕྱོགས་ཀྱི་དཔལ་འབྱོར་དང་ཆབ་སྲིད། རིག་གནས་སོགས་ཕྱོགས་གང་ཅིའི་ཐད་ལ་བྱས་རྗེས་བཞག་དང་འཇོག་བཞིན་པའི་སྐྱེས་ཆེན་དམ་པ་མང་བོ་ཞིག་གདན་དྲངས་ཏེ། ཁོ་ཚོས་བཞག་པའི་བྱས་རྗེས་ལ་རྒྱུས་ལོན་བྱེད་གོ་ནོ་གི་ལེ་ཚན་འདི་མོ་ཟིག་རེད། དེས་ན་དེ་རིང་གི་གདན་ཞུའི་སྐུ་མགྲོན་ཡིན་ན། ཀན་སུའུ་ནང་བསྟན་སློབ་གླིང་གི་དགེ་རྒན་ཚེ་རིང་དོན་གྲུབ་ལགས་རེད། གཤམ་ནས་ང་ཚོ་བཅར་འདྲི་བྱེད་རྒྱུ་ལ་ངེས་འདེད་རྒྱུ་ནི། རྒན་ལགས་ཀྱིས་དབུ་མཛད་པའི་ཀྲུང་གོའི་བོད་ཀྱི་གསོ་རིག་ཞལ་ཐང་ཆེན་མོ་ཟེར་གོ་ནོ་འདི་གི་འདིའི་སྐོར་ནས་རྒྱུས་ལོན་རགས་ཙམ་བྱ། བསམ་ཚ་ཚེ་རིང་དོན་གྲུབ་ལགས་ནི་སྤྱི་ལོ་1970ལོར་མདོ་སྨད་ཀླུ་ཆུའི་སྟོད་རྒྱུད་བསམ་ཚ་རོང་རྡོ་ཟུག་མདོར་སྐྱེས་ཤིང་། ཀླུ་ཆུ་རྫོང་བོད་རིགས་སློབ་འབྲིང་ནས་མཐར་ཕྱིན་ཏེ་གཙོས་མི་རིགས་དགེ་ཐོན་ཆེད་གཉེར་སློབ་གྲྭར་རྒྱུགས་འཕྲོད། 1996ལོའི་ལོ་སྨད་ནས་ད་ལྟའི་བར་ཀན་སུའུ་ཞིང་ཆེན་ནང་བསྟན་སློབ་གླིང་ནས་དགེ་རྒན་གྱི་བྱ་བ་བསྒྲུབས་ལ། དགེ་རྒན་ཆེན་མོ་གཞོན་པའི་མཚན་རྟགས་བླངས། ད་ལྟའི་བར་དཔྱད་རྩོམ་30ལྷག་དང་དེབ་8ལྷག་རྩོམ་སྒྲིག་བྱས་ཏེ་དཔེ་སྐྲུན་བྱས། མི་ལོ་30ཙམ་གྱི་རིང་ལ་སུམ་རྟགས་དག་གསུམ་དང་སྙན་ངག་ལོ་རྒྱུས། ཆབ་སྲིད་ཁྲིམས་ལུགས་སོགས་དཔེ་ཁྲིད་ཀྱི་འགན་འཁུར་ཞིང་། ཞོར་ནས་དགོན་སྡེ་དང་སློབ་གྲྭ་ཆེ་ཆུང་། རོང་འབྲོག་མང་ཚོགས་ལ་འཆད་ཁྲིད་བརྒྱ་ཕྲག་ལ་ཉེ་བ་སྤེལ་བ་དང་། 2014ནས་བཟུང་སྟེ་ཁོང་གིས་དབུ་མཛད་པའི་ཀྲུང་གོའི་བོད་ཀྱི་གསོ་རིག་ཞལ་ཐང་ཆེན་མོའི་ལས་གཞི་ལ་འཆར་འགོད་དང་རྒྱུ་ཆ་འཚོལ་བསྡུ་བཅས་བྱས་ནས། ལས་ཞོར་དུ་བླ་བྲང་ཐང་ག་རིག་གནས་གླིང་བཙུགས་ཏེ། སློབ་མ་བརྒྱ་ཕྲག་གཅིག་ལྷག་བསྐྱངས་དང་སྐྱོང་བཞིན་པའི་སྒང་ཡིན། དེས་ན་རྒན་ལགས། ང་ཚོའི་བསང་ཆུའི་འཇོན་མི་ཞེས་པའི་ལེ་ཚན་འདིའི་གདན་ཞུ་ལྟར་ཕེབས་ཐུབ་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། དེ་ནས་ད་དེ་རིང་གི་བརྗོད་གཞི་དངོས། ཁྱོད་རང་གིས་དབུ་མཛད་པའི་ཀྲུང་གོའི་བོད་ཀྱི་གསོ་རིག་ཞལ་ཐང་ཆེན་མོ་ཟེར་གོ་ནོ་འདིའི་སྐོར་ནས་རེད། དེས་ན་ཐོག་མར་ཁྱོད་རང་གིས་འདིའི་སྐོར་ནས་ངོ་སྤྲོད་རགས་ཙམ་བྱས་ན། ཡ་ཡ། ད་ཐོག་མར་དེང་སང་གི་དུས་རབས་འདི་བསམ་བློ་བཏང་ནས་ཡོང་ན། གཅིག་ནས་སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་དར་སྤེལ་གི་དེ་མོ་གི་དུས་རབས་ཟིག་ཐུག་ཡོད་ནས། ཏང་དང་རྒྱལ་ཁབ་ཀྱི་ར་འདིའི་ཕྱོགས་ནས་ད་སྲིད་ཇུས་རབ་དང་རིམ་པ་ཁྱབ་བསྒྲགས་ཡས་ནས་ལག་ལེན་བཀོད་ནས་དེ་མོ་ཟིག་གི་སྒང་རེད། དེ་གཅིག་བྱས། དེའི་གཉིས་ནས་ད་མདོ་དབུས་མཐོ་སྒང་ལ་མཚོན་ན། གཅིག་ནས་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་འདི་གཞིར་བཞག་གི་སྟེང་ནས་ད་མ་འོངས་པ་གི་སྲིད་འབྱོར་རིག་གསུམ་གི་འཕར་ཕྱོགས་དེ་ཡུལ་སྐོར་ལྗོངས་རྒྱུ་གི་ད་ལས་དོན་འདི་གཞི་རྩ་ཡིན་ནས་ད་བྱ་བ་ལས་དོན་ཐམས་ཅད་པོ་དར་སྤེལ་གཏོང་རྒྱུ། ད་འདི་མོ་ཟིག་གི་དོན་དག་འདི་མོ་ཟིག་གི་གསུམ། གཅིག་ནས་སྲོལ་རྒྱུན་རིག་གནས་དར་སྤེལ་དང་རྒྱུན་འཛིན། གཉིས་ནས་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ། གསུམ་ནས་ཡུལ་སྐོར་ལྗོངས་རྒྱུ་གཞི་རྩ་བྱས་པའི་ད་སྲིད་འབྱོར་རིག་གསུམ་ཐམས་ཅད་པོ་གོང་འཕེལ་གཏོང་བའི་འདི་མོ་གི་དེང་རབས་ཀྱི་སྲིད་ཇུས་ཀྱི་རྒྱབ་ལྗོངས་ཤིག་ལ་བརྟེན་ན། ད་ཆི་ཟིག་རེད་ཟེར་ན། ས་གནས་ཀྱི་རིག་གནས་འདི་ཐོན་ལས་ཅན་དུ་བསྒྱུར་རྒྱུ། ཐོན་ལས་ཅན་དུ་བསྒྱུར་བཏང་ནོ་འདི་ལ་བརྟེན་ནས་ད་ཡུལ་སྐོར་ལྗོངས་རྒྱུ་གི་དཔལ་འབྱོར་བརྩིས་ན་འདྲ་གི། དེ་ནས་སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་དར་སྤེལ་བརྩིས་ན་འདྲ་གི། སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་བརྩིས་ན་འདྲ་གི། འདི་གསུམ་པོ་ལ་འགལ་བ་མེད་པ་དང་། འདི་གསུམ་པོ་དང་མཐུན་པའི་ད་སྲོལ་རྒྱུན་རིག་གནས་དར་སྤེལ་རྒྱུན་འཛིན་ཡིན་ན། ད་ས་གནས་ཀྱི་གོང་འཕེལ་དང་ཕྱོགས་སོ་སོ་གི་ལས་དོན་ཐམས་ཅད་པོ་ལ་ད་ཕན་ནུས་རྒྱ་ཆེན་པོ་ཐོན་གི་བསམ་ནས། ད་ངས་ཀྲུང་གོའི་བོད་ཀྱི་གསོ་རིག་ཞལ་ཐང་ཆེན་མོ་ཟེར་གོ་ནོ་འདི་མོ་ཟིག་གི་བརྗོད་གཞི་གི་སྟེང་ནས་ད་ལས་གཞི་འདི་འགོ་བརྩམས་ནི་ཡིན། ད་ལྟ་ཡིན་ན་ཁྱོད་རང་གི་སྔོན་ཆད་ལྟ་བུ་ཟིག་མཚོན་ན་བརྩམས་ཆོས་མང་ཆེ་བ་དེ་ཡི་གེ་གི་གཟུགས་ཀྱི་ལམ་ནས་ད་བརྩམས་གནང་མཛད་ཡོད་པ། དེ་མོ་ཏག་ཏག་རེད། དེས་ན་ཁྱོད་རང་གི་ད་ཐེངས་དབུ་མཛད་གོ་ནོ་གི་ཀྲུང་གོའི་བོད་ཀྱི་གསོ་རིག་ཞལ་ཐང་ཆེན་མོ་འདི་ལྟ་བུ་ཟིག་ག་མཚོན་ན། ཡི་གེ་རྐྱང་རྐྱང་ཙམ་ཞིག་མ་ཡིན་པར་ཐང་གའི་སྒྱུ་རྩལ་འདི་གི་འདི་ནང་དྲངས་ཏེ། ད་དེའི་སྐོར་ནས་ཡང་གསར་རྩོམ་མཛད་གོ་ནོ་གི་ལས་གཞི་འདི་མོ་རྒྱ་ཆེན་པོ་ཟིག་རེད། དེས་ན་འདིའི་སྐོར་ནས་ཁྱོད་རང་ག་འདི་ལྟ་བུའི་ཀུན་སློང་ཟིག་ཆི་ཡེ་སྐྱེས་བཏང་ནས་ན། འདིའི་སྐོར་ནས་ཅིག་བཤད་ན། ཡ་ཡ། ད་ཐོག་མར་ང་ལ་མཚོན་ན། སྤྱིར་བཏང་གི་རྩོམ་པ་པོ་འདྲ་འདྲ། ཆེད་དུ་བོད་ཀྱི་རྩོམ་བྲིས་ནས་མྱི་ཚེ་གོ་ནས་དེ་མོ་ཟིག་གཏན་ནས་མ་རེད། ང་རང་གི་ལས་ཀ་གཙོ་བོ་དགེ་རྒན་རེད། ད་ད་ལ་ཐུག་གི་བར་དུ་ཕལ་ཆེར་ད་མི་ལོ་30ཐམ་པ་ལོན་སོང་ནས་འདི་མོ་ཟིག་རང་ལ་ད་རང་གི་སྐལ་བ་འདྲ་འགྲོ། ད་ཅིག་སློབ་མ་བསྐྱངས་ནས་དཔེ་ཁྲིད་རྒྱུ། ད་ཏན་ཏན་ཏིག་ཏིག་གི་སྒོ་ནས་ད་ཐུག་ད་དགེ་རྒན་ཟིག་ག་ད་ཅིག་དཀྱུས་མ་ཟིག་ནས་ད་མྱི་ཚེ་སོང་འདིར། དེའི་ཞོར་ནས་ད་རང་གི་དགའ་ཕྱོགས་ཟེར་ན་འདྲ་གི། རིག་གནས་ཀྱི་དགའ་ཞེན་ཟེར་ན་འདྲ་གི། ད་རྩོམ་འདྲ་འདྲ་འདྲ་མི་འདྲ་རྣམ་པ་སྣ་ཚོགས་བྲིས་ནས་ད་ཅིག་དཔེ་ཆ་ཟིག་གི་སྐོར་ཟིག་ད་དངོས་སུ་དཔེ་བྲིས་ནས་འགྲེམས་སྤེལ་ནས་ད་དེ་མོ་ལྟ་བུ་ཟིག་ཡིན། དེ་ནས་ད་རིག་གནས་ཟེར་བཏང་ན་ད་དཔེ་བླངས་ན་འུ་ཆོ་བོད་གི་རི་མོ་ཟེར་ན་འདྲ་གི། ཐང་ཀ་སྒྱུ་རྩལ་ཟེར་ན་འདྲ་གི། ང་རང་གི་བསམ་བློའི་ནང་བོད་ཀྱི་ཐང་ཀ་རིག་གནས་འདི་བོད་ཀྱི་རིག་གནས་སྤྱི་བོ་དང་འབྲེལ་བ་དམ་ཟབ་ཡོད་ནི། ལོ་རྒྱུས་དང་འབྲེལ་བ་ཡོད་ནི། གསོ་བ་རིག་པ་དང་འབྲེལ་བ་ཡོད་ནི། སྐར་རྩིས་དང་འབྲེལ་བ་ཡོད་ནི། དེ་ནས་ད་སྙན་ངག་དང་འབྲེལ་བ་ཡོད་ནི། ད་གང་ལྟར་ཀྱང་བོད་ཀྱི་རི་མོ་འདི་ཆི་ཟིག་རེད་ཟེར་ན། ད་ཐང་ཀ་སྒྱུ་རྩལ་ཟེར་ན་འདྲ་གི། རི་མོ་འདི་རང་ཉིད་རི་མོ་རྐྱང་རྐྱང་གི་སྒོ་ནས་དར་སྤེལ་བྱུང་བ་དེ་འདྲ་ཞིག་མ་ཡིན་པར། བོད་ཀྱི་རོང་འབྲོག་གི་ཐོན་སྐྱེད་དང་རོང་འབྲོག་གི་འཚོ་བ་དངོས་དང་འབྲེལ་བ་ཡོད་ནི་མི་ཚད་གི། བོད་ཀྱི་སྲོལ་རྒྱུན་གྱི་རིག་གནས་སྤྱི་བོ་དང་འབྲེལ་བ་དམ་ཟབ་ཡོད་ནི། རིག་གནས་རེ་རེ་དེ་ཐང་ཀ་སྒྱུ་རྩལ་དང་རི་མོ་དང་ཁ་བྲལ་སོང་ན། ད་ཕལ་ཆེར་ད་རྨ་བྱ་གི་ལུས་གི་རྒྱུ་བ་དང་ཁ་འདྲ་ཕལ་ཆེར་དེ་མོ་གི་སོང་ཡོད་ནི། དེ་འདང་ན་བོད་ཀྱི་རིག་གནས་སྤྱི་བོ་ཐམས་ཅད་པོ་དེ་ད་ཐང་ཀ་དང་རི་མོ་སྒྱུ་རྩལ་དང་འབྲེལ་བ་དམ་ཟབ་ཡོད་གི། དེ་ཡོད་དགོས་ཀྱི་པོའི་རྒྱུ་མཚན་ཆི་ཟིག་རེད་དེ་ཟེར་ན། སྤྱིར་ཡིན་ན་རིག་གནས་གང་དང་གང་ཡིན་ན་ཐམས་ཅད་པོ་ད་ཅིག་ཡིག་ཐོག་ལ་བརྟེན་པ། ཡང་ན་བརྡ་སྤྲོད་པའི་ཡི་གེ་གི་བརྡ་སྤྲོད་ཀྱི་ཐབས་ལ་བརྟེན་ནས་ད་ཁ་ཚང་ཟིན་བྲིས་བཏབ་ཡོད་པ། དེ་ནས་བརྩམས་ཆོས་བརྩམས་ཡོད་པ། དེ་ནས་མི་རབས་རྗེས་མ་ཟིག་གི་དར་སྤེལ་གཏོང་ན་ར། གཙོ་བོ་ན་འགྲོ་ཡི་གེ་གི་ཐབས་ལ་བརྟེན་ནས་བརྡ་སྤྲོད་རྒྱུ་རེད། དེའི་ཟུར་རྒྱན་དང་ཡང་ན་དེའི་རམ་འདེགས་ལ་ད་ཕྱིར་ཚོན་དང་ཐིག་གི་རྣམ་པ་ལ་བརྟེན་ཏེ། ད་གཟུགས་བརྙན་བཞིན་དུ་ད་ཕ་རོལ་ལ་བརྡ་སྤྲོད་དགོས་ན། ད་དཔེ་བླངས་ན་གསོ་བ་རིག་པ་དང་ད་རི་མོ་གཉིས་ཟུང་འབྲེལ་བྱུང་བ། དེ་ནས་ད་སྐར་རྩིས་དང་ཡང་ཆི་ཟིག་རེད་ཟེར་ན། ད་རི་མོ་དེ་ཟུང་འབྲེལ་བྱུང་ནས་ཡང་སའི་གོ་ད་གི་གོ་ལ་གི་འཁོར་སྐྱོད། སྐར་མ་གི་གཟུགས་ཀྱི་རྒྱུ་ཚུལ་ལ་སོགས་པ། ད་གང་ལྟར་ཀྱང་བོད་ཀྱི་རིག་གནས་འདི་ཐོག་མ་ནས་བཟུང་སྟེ་ད་ལ་ཐུག་གི་བར་དུ་ད་ཐང་ཀ་སྒྱུ་རྩལ་ཟེར་ན་འདྲ་གི། རི་མོ་དང་ཁ་འབྲལ་ཐབས་མེད་པ་དེ་མོ་ལྟ་བུ་རེད། དེ་འདང་ན་ད་ཐེངས་ང་རང་གི་བོད་ཀྱི་ཐང་ཀ་ཟེར་ན་འདྲ་གི། གསོ་བ་རིག་པའི་ནང་དོན་འདི་ཐམས་ཅད་པོ་རི་མོའི་ལམ་ནས་འབྲི་རྒྱུ་འདི་ཆི་ཟིག་རེད་ཟེར་ན། རྒྱ་ཆེ་བ་དང་ཡང་ན་མཐར་ཆགས་སུ་འབྲི་རྒྱུ་གི་བསམ་བློ་ནི་རུ་ཤེས་ཤེས་ནས་ཟེར་ན། གཅིག་གནའ་སྔ་མོ་ནས་བཟུང་སྟེ་བོད་རང་གི་རིག་གནས་དང་དེ་ནས་རི་མོ་འདི་ཁ་འབྲལ་ཐབས་མེད་པ། གཉིས་ནས་ཡུལ་དུས་དང་བསྟུན་པའི་སྒོ་ནས་ད་ངས་ད་ཅི་བཤད་གོ་ནོ། གཅིག་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ། གཉིས་སྲོལ་རྒྱུན་རིག་གནས་དར་སྤེལ། གསུམ་ཡུལ་སྐོར་གྱི་རིག་གནས་འདི་དར་སྤེལ་གཏོང་རྒྱུ། ཡུལ་སྐོར་གྱི་རིག་གནས་འདི་དར་སྤེལ་གཏོང་དགོས་བཏང་ན། གང་རེད་ཟེར་ན། རི་མོ་འདི་ཅིག་བརྡ་སྤྲོད་ཐབས་གཞན་དང་མི་འདྲ་ནས་བརྡ་སྤྲོད་ཐབས་ཁྱད་པར་བ་ཟིག་རེད། དེ་ཆི་ཟིག་རེད་ཟེར་ན། དཔེ་བླངས་ན་དབྱིན་ཡིག་གི་སྒོ་ནས་བརྡ་སྤྲོད་དགོས་ན་དབྱིན་ཡིག་མི་ཤེས་ནི་ཟིག་ཡང་ཧ་མི་གོ་ནི། བོད་སྐད་ཀྱི་སྒོ་ནས་བརྡ་སྤྲོད་དགོས་ན་བོད་སྐད་མི་གོ་ནི་ཟིག་མི་ཤེས་ནི། རྒྱ་སྐད་ཀྱི་བརྡ་སྤྲོད་དགོས་ན་རྒྱ་སྐད་མི་གོ་ནི་ཟིག་མི་ཤེས་ནི། འོན་ཀྱང་རི་མོ་ནི་དེ་འདྲ་མ་ཡིན་པར། ད་འཛམ་གླིང་ཡོངས་ཀྱི་མི་རིགས་ཐུན་མོང་གི་ད་འུ་ཚོ་དཔེ་བླངས་ན་ཧ་གོ་རྒྱུ་གི་ད་དེ་མོ་གི་བརྡ་ཐབས་ཤིག་རེད། དཔེ་ལེན་རྒྱུ་ན་གསོན་ཉམས་ལྡན་པའི་ཙི་གུ་ཟིག་བྲིས་འཇོག་རྒྱུ་ན་ལུ་ལུ་ཚུན་ཆད་ཀྱི་སོང་ནས་ཙི་གུ་ལ་བཀག་བཏང་རྒྱུ་ན་འདྲ། དེ་མོ་རི་མོ་གི་ཕན་ནུས་ར། དེ་དང་ཆ་འདྲ་བ་བཞིན་དུ་རིག་གནས་གང་དང་གང་ཡིན་པ་དེའི་ནང་དོན་དུ་ཚོན་དང་ཐིག་གི་སྒོ་ནས་ཕ་རོལ་ལ་བརྡ་སྤྲད་ན་ད་སྐད་རིགས་ཀྱི་བཀག་རྒྱ་མེད་གི། ཨ་ནི་ད་བློ་རབ་འབྲིང་ཐ་གསུམ་སུས་བལྟས་ན་ར་རི་མོའི་ནང་ནས་གང་ལ་གང་འཚམ་གི་གོ་བ་ལོན་གི། ཆུང་བྱིས་པ་ཞིག་གིས་བལྟས་ན་ར་དེའི་ནང་ན་ཡང་གོ་རྒྱུ་ར་རིག་རྒྱུ་ཡོད་ནི། ཡང་ད་སྐྱེ་བོ་དཀྱུས་མ་རོང་འབྲོག་མང་ཚོགས་ཟིག་གིས་བལྟས་ན་གོ་རྒྱུ་ཡོད་ནི། ཡང་ན་ཕྱི་རྒྱལ་བ་དང་ང་ཚོའི་རིག་གནས་ཀྱི་ར་བ་འདི་ལས་འགོངས་པའི་མི་གཞན་པ་ཟིག་གིས་བལྟས་ན་ར་འདིའི་ནང་ན་ཡང་གོ་རྒྱུ་རིག་རྒྱུ་མང་ནི། དེ་ལས་ཀྱང་ཡང་ཤེས་ནི་ཟིག་གིས་བལྟས་ན་དེའི་ཕན་ཆད་ཀྱི་ཡང་ཤེས་རྒྱུ་ཡོད་ནི། དེ་གི་ད་སྐད་ཆ་གི་རམ་འདེགས་ལ་བརྟེན་ནས་དེ་ངོ་འདྲ་འགྲོ་འདྲ་དང་ད་ལྷག་ཏུ་ད་གཟུགས་བརྙན་བཞིན་དུ་ཤར་རྒྱུ་ཡོད་ནི་དེ་མོ་ལྟ་བུ་རེད། དེ་འདང་ནི་ད་སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་དར་སྤེལ་ཡེད་རྒྱུ་ར། ལྷག་པར་དུ་ཡུལ་སྐོར་གི་རིག་གནས་དང་ཡུལ་སྐོར་རིག་གནས་འདི་ལ་བརྟེན་ནས་སྲོལ་རྒྱུན་གི་རིག་གནས་འདི་ཐོན་ལས་ཅན་དུ་བསྒྱུར་ཡིན། ད་ས་གནས་གི་འཛུགས་སྐྲུན་དེ་ད་འབད་པ་ཡེད་རྒྱུ་འདི་ད་ཅི་རེད་ཟེར་ན། ཀྲུང་གོའི་བོད་ཀྱི་གསོ་རིག་ཞལ་ཐང་ཆེན་མོ་ལྟ་བུ་གི་ཐབས་འདི་མོ་བསྟེན་རྒྱུ་ན་ད་མདུན་ལམ་ཟིག་གི་ཁྱད་པར་ཅན་ཟིག་ཡོད་གི་བསམ་ནས་ད་ངས་ལས་གཞི་འདི་སྤེལ་ནི་ཡིན། རེད་གི་ཡིན། ད་ལྟ་ཡིན་ན་འདི་མོ་རིན་ཐང་གཞལ་དུ་མེད་པ་གི་འདི་མོ་ལས་གཞི་རྒྱ་ཆེན་པོ་ཟིག་ལས་འགོ་བརྩམས་བཏང་ན། ད་མི་ཤུགས་དང་དངོས་ཤུགས་རྒྱུ་ཤུགས་ལ་སོགས་པ་ཕྱོགས་མང་བོ་ཟིག་གི་ཐད་ནས་དཀའ་ཁག་འཕྲད་སྲིད་པ་ཟིག་རེད། དེ་ཐད་ན་ཁྱོད་རང་ཉིད་ཀྱི་འདི་ལྟ་བུའི་དཀའ་ཁག་འདི་འཕྲད་པའི་སྐབས་སུ་ད་ཆི་ཡི་ཐག་གཅོད་ནས་འདིའི་སྐོར་ནས་ཡང་ཅིག་བཤད་ན། གཅིག་ད་འདིའི་ནང་དོན་གྱི་སྐོར་རེད། ནང་དོན་གྱི་སྐོར་འདི་རང་གིས་དཔེ་ཆ་བལྟས་ནས་སློབ་སྦྱོང་བྱས་པ། དེ་ནས་ད་ས་ཕྱོགས་སོ་སོ་ན་ད་ལྟ་བཞུགས་བཞིན་པའི་ད་བོད་ཀྱི་རི་མོ་གི་སྐོར་གྱི་མཁས་པ། ཨ་ནི་གསོ་རིག་གི་སྐོར་གྱི་མཁས་པ། རིག་གནས་གཞན་དང་གཞན་གྱི་མཁས་པ་མང་བོའི་ཞབས་ལ་གཏུགས་ཏེ། དེ་ནས་ད་དེ་དག་ལ་བརྟེན་ནས་བཀའ་འདྲི་ཞུས། བློ་དྲིས། གནད་དོན་ཐག་གིས་མ་ཆོད་ནོ་ཐམས་ཅད་པོ་རང་ལས་རྒན་པ་རང་ལས་འུ་ཟུ་ཆི་ཟེར་དགོས་ནི་ར་སྐུ་ཡོན་རྒྱ་ཆེན་པོ་ཡོད་པ་དེ་དག་ལ་ད་དུས་དང་རྣམ་པ་ཀུན་ཏུ་འབྲེལ་གཏུག་ཡིན་ནས་དེ་དག་ལ་བཀའ་འདྲི་ཞུས་ནས་ད་རང་གི་གནད་དོན་རིགས་ཐག་བཅད་ནས་དཀའ་ཁག་དེ་སེལ་ནས་སོང་ནས། དེ་གཅིག་རེད། དེ་ནས་ད་ལོ་རྒྱུས་ཀྱི་གནས་ཚུལ་ཡིན་ན་འདྲ་གི། གསོ་རིག་གི་ལོ་རྒྱུས་ཡིན་ན་འདྲ་གི། ད་དེ་བྱ་བ་གང་དང་གང་བྱུང་བའི་ཡུལ་དངོས་དེ་ལ་སོང་ནས་ད་ཞིབ་འཇུག་གིས་བརྟག་དཔྱད་ཡིས། ད་དེ་མོ་ཡིན་ནས་ད་དེའི་ནང་དོན་གྱི་སྐོར་ད་གཅིག་ནས་རང་གི་དཔེ་ཆ་ལ་སློབ་སྦྱོང་བྱས། གཉིས་ནས་ཕྱིར་མཁས་པ་རྣམ་པ་ལ་བཀའ་འདྲི་བྱས། གསུམ་ནས་ཡུལ་དངོས་ལ་བརྟག་དཔྱད་ཡིས། དེ་ནས་ད་སྨན་པ་མཁས་པ་མང་པོ་ཡང་དེ་ནས་རང་ལས་རྒན་པ་རང་དང་མཉམ་པ། དེ་ནས་ད་འདི་མོ་རི་མོ་གསར་གཏོད་པ། ད་ང་རི་མོ་གསར་གཏོད་པ་ལྷ་བཟོ་ཟིག་ད་ངར་བ་སྐོར་བྲིས་ཡོད་ནི་རེད། ངས་ཁྱོད་ཧ་ནུ་ལྷན་དུ་འཛོམས་བཏང་ནས་བགྲོ་གླེང་ཡེད་ཀྱི། ད་འདི་མོ་གི་སྐོར་ནས་ད་ནང་དོན་གི་ཕྱོགས་ནས་ད་ཐབས་འདི་མོ་མང་བོ་ལ་བརྟེན་ནས་ད་དཀའ་ཁག་རིགས་ཐག་བཅད་གི་བཞག་གི་སོང་ནོ་དེ་གཅིག་ཡིན། དེ་ནས་ད་དེའི་ནང་ནས་ཀྱང་ཨ་ཐུར་གི་དཀའ་ཁག་ཆེན་པོ་གང་རེད་ཟེར་ན། བསམ་བློ་ནི་བསམ་བློ་རེད། ད་ཅིག་རྩམ་པ་ཟིག་ཟོས་ནས་ཕོ་རྒྱགས་སོང་ན་བསམ་བློ་བཏང་ན་བ་ནི། དཔེ་ཆ་བལྟས་ནས་བ་ནི་དེ་མོ་ཟེར། འོན་ཀྱང་ལས་གཞི་འདི་མོ་རྒྱ་ཆེན་པོ་ཟིག་ནང་དོན་འདི་མོ་རྒྱ་ཆེན་པོ་ཟིག་ཐམས་ཅད་པོ་ད་ཐང་ཀ་གི་ལམ་ནས་རི་མོའི་ལམ་ནས་ད་གཟུགས་བརྙན་བཞིན་དུ་རེ་རེ་བཞིན་དུ་རེ་ངོ་བྲིས་ནས་ད་བོད་ཀྱི་སྲོལ་རྒྱུན་གྱི་རི་མོ་གི་ཉམས་ད་གི་འདི་མ་ཉམས་པ། ཨ་ནི་གསར་གཏོད་ཀྱི་རང་བཞིན་ཡོད་ནས་འདི་མོ་ཟུང་འབྲེལ་གྱི་སྒོ་ནས་ད་ལོ་སྟོང་ཕྲག་གཉིས་གསུམ་ཟིག་གི་ནང་དོན་གསོ་རིག་གི་ལོ་རྒྱུས་འཕེལ་རིམ་འདི་ཁ་ཚང་རེ་གི་ངོ་དེ་འགོད་དགོས་བཏང་ན་ད་ཨ་ཐུར་གི་དཀའ་ཁག་ཆེན་པོ་མ་དངུལ་གི་དོན་དག་རེད། ད་མ་དངུལ་གི་དོན་དག་འདི་ད་དཀའ་ཁག་ཆེ་ཤོས་རེད། མ་དངུལ་གི་དོན་དག་འདི་དཀའ་ཁག་འདི་སེལ་མ་ཐུབ་ན་ད་སྟོང་འདང་འདྲ་ད་དཔེ་ཆའི་ངོ་གི་ཡི་གེ་བྲིས་འདྲ་འཇོག་རྒྱུ་མ་གཏོགས་གི་ད་ཧར་གྱི་ཐབས་ཤེས་མེད་ནི་དེ་མོ་ལྟ་བུ་རེད། རེད་དྲ་ཨེ་མ་ཧོ་རྨད་བྱུང་སྐལ་བ་བཟང་། ད་ཆི་ཟིག་ག་ཧྲ་བཏང་ནི་རེད་ཟེར་ན་ད་འདི་གསོ་རིག་ཞལ་ཐང་ཆེན་མོ་འདི་ད་ཆི་ཟིག་རེད་ཟེར་ན་སྦྱིན་བདག་རྣམ་པ་གཉིས་ཡོད་ནི་རེད། གཅིག་ང་ཚོའི་སྦྱིན་བདག་ཆེན་མོ་ཨ་ཅེ་མགོན་པོ་སྐྱིད། དེ་ནས་མགོན་པོ་སྐྱབས། ད་ཁིར་གཉིས་མ་བུ་གཉིས་རེད། ད་འདི་གཉིས་ད་ཆི་ཟིག་རེད་ཟེར་ན་གསོ་རིག་ཞལ་ཐང་ཆེན་མོ་འདིའི་སྦྱིན་བདག་ཡིན་ནས་ད་མ་དངུལ་ཐམས་ཅད་འགྲོ་སོང་ཐམས་ཅད་པོ་བཏང་ནས། དེ་ནས་ད་སྲིད་གཞུང་དང་འགོ་ཁྲིད་རབ་དང་རིམ་པ་གི་ར་འདི་ཐུགས་ཁུར་དྲ། ད་ཅིག་རྣམ་པ་མི་འདྲ་བའི་རྒྱབ་སྐྱོར་གང་མང་ཐོབ་ནས་ད་ད་ལ་ཐུག་གི་བར་དུ་ད་ཧ་ལམ་ད་མང་ཤོས་རི་མོའི་ནང་དོན་མང་ཤོས་དེ་ད་བྲིས་ནས་དཀའ་ཁག་རིགས་ཀ་སེལ་དང་སེལ་བཞིན་པའི་སྒང་ཡིན་ནི་དེ་མོ་ཟིག་རེད་རེད་རེད། དགེ་རྒན་ད་ལྟ་ཡིན་ན་ཁྱོད་རང་གིས་འདི་ལྟ་བུའི་ལས་གཞི་རྒྱ་ཆེན་པོ་ཟིག་འགོ་བརྩམས་ཏེ་ད་ལ་ཐུག་གི་བར་དུ་ད་ལས་གཞི་འདི་འཕེལ་རིམ་གི་ལ་གི་སོང་ན་ད་འཕེལ་རིམ་ངེས་ཅན་ཟིག་གི་ཐོན་འདུག་ནོ་གི་རྣམ་པ་འདི་མོ་ཟིག་རེད། དེ་ལྟ་ན་ཁྱོད་རང་གིས་བལྟས་ན་འདི་ལྟ་བུའི་ལས་གཞི་ཟིག་སྤེལ་བཏང་ན་འདི་དོན་སྙིང་གི་ངོས་ཐད་ནས་ཆི་མོ་ཟིག་ཡོད་ནི་ན། དོན་སྙིང་ད་ད་ཅི་ཚིག་གེ་ཟིག་བཤད་བཏང་ནི་རེད། གཙོ་བོ་གང་རེད་ཟེར་ན། སྲོལ་རྒྱུན་རིག་གནས་འདི་ཐོན་ལས་ཅན་དུ་བསྒྱུར་ནས། ད་དེ་ལ་བརྟེན་ནས་ད་ས་གནས་ཀྱི་སྲིད་འབྱོར་རིག་གསུམ་ཐུན་མོང་མ་ཡིན་པ་འདི་ད་གོང་འཕེལ་ལ་འགྱུར་རྒྱུ་དེ་གཅིག་རེད། དེ་ནས་བོད་ཀྱི་སྲོལ་རྒྱུན་གྱི་ཐང་གའི་རི་མོ་གི་སྒྱུ་རྩལ་ལ་བརྟེན་ནས་བོད་ཀྱི་གསོ་བ་རིག་པའི་འཕེལ་རིམ་ཐམས་ཅད་པོ་གཟུགས་བརྙན་བཞིན་དུ་རི་མོ་བྲིས་ནས་བུད་ཡོང་ན། གཅིག་ནས་ད་ལྟ་གི་མྱི་རྣམ་པའི་མིག་ཡིད་རྣ་བའི་དགའ་སྟོན་དུ་འགྱུར་རྒྱུ་རེད། དེ་མི་ཚད་ཀྱི་མ་འོངས་པ་དང་མ་འོངས་པ་མི་རབས་རྗེས་མ་རྗེས་མ། དེ་ནས་རང་རེའི་རྒྱལ་ཁབ་དང་རང་རེའི་མི་རིགས་མ་ཡིན་པའི་ས་ཕྱོགས་གཞན་དང་གཞན་གྱི་མྱི་མང་བོ་གི་ཆི་ཟིག་རེད་ཟེར་ན་ད་མིག་ཡིད་རྣ་བའི་དགའ་སྟོན་དུ་འགྱུར་རྒྱུ་ཡིན་པ་དང་། དེ་མི་ཚད་ཀྱི་འདིའི་བོད་ཀྱི་གསོ་བ་རིག་པའི་རིག་གནས་ཀྱི་རིན་ཐང་འདི་ཕྱི་ཚོ་ཟིག་ངོམ་ཐུབ་བཏང་ན། གཅིག་ནས་ཀྲུང་གོ་གི་ཀྲུང་ཧྭ་མི་རིགས་ཀྱི་ད་རིག་གནས་ཀྱི་རིན་ཐང་འདི་ཕྱི་ཚོ་ངོམ་ཐུབ་པ་ཡིན་པ་དང་གཅིག་གཉིས་ནས་དེའི་བྱེ་བྲག་ཏུ་གྱུར་པའི་བོད་ཀྱི་རིག་གནས་ཀྱི་རིན་ཐང་དེ་ད་མི་རིགས་དང་ཡང་ན་ཡུལ་དུས་གཞན་ལ་ད་ངོ་སྤྲོད་ཟིག་ད་ཅིག་གཟུགས་བརྙན་བཞིན་དུ་ངོ་སྤྲོད་ཡིན་ན་དེའི་རིན་ཐང་དེ་ད་ཤིན་ཏུ་ཆེ་ནས། ཤིན་ཏུ་ཆེ་ནས་མི་ཚད་ཀྱི་འདིའི་ནང་ན་ཆི་ཟིག་རེད་ཟེར་ན་ད་ཚན་རིག་དང་མཐུན་པ། གནས་ལུགས་དང་མཐུན་པ། ཡང་དེ་ནས་ད་ཆི་ཟིག་རེད་ཟེར་ན་འགྲོ་བ་མི་གི་ད་ལོ་རྒྱུས་ཀྱི་སྟེང་ནས། རིག་གནས་རིན་པོ་ཆེ་མང་བོ་ད་བྱུང་ཡོད་ནོའི་ནང་གི་ད་རིན་ཐང་གཞལ་དུ་མེད་པའི་རིན་པོ་ཆེ་ཟིག་ཡིན་ནོ། ད་ཡུལ་ཕྱོགས་སོ་སོ་གི་འགྲོ་བ་མིའི་རིགས་ཧྲིལ་བོ་ནས་རིམ་གྱིས་རིམ་གྱིས་ངོས་ཟིན་བཟུང་ན། ད་ ད་ཁ་ཕྱིར་འཁོར་ནས་ད་རིག་གནས་འདི་གཅེས་སྐྱོང་ཡེད་རྒྱུ། རིག་གནས་འདི་མུ་མཐུད་དུ་དར་རྒྱུ་དེ་ལ་ད་དགེ་མཚན་ཆེན་པོ་ཡོད་གི་བསམ་གི་ཡོད། རེད་རེད་རེད། དགེ་རྒན། ད་དེ་ན་ཀྲུང་གོའི་བོད་ཀྱི་གསོ་རིག་ཞལ་ཐང་ཆེན་མོ་ཟེར་གོ་ནོ་འདི་ད་ཁྱེད་ཚོའི་འཆར་གཞི་ཡིན་ན་ད་ནམ་ཚོད་ཟིག་ཕལ་ཆེར་འགྲུབ་རྒྱུ་རེད། ད་འདིའི་ལས་གཞི་འདི་གཅིག་ནས་ཆི་རེད་ཟེར་ན། ཐོག་མར་ལས་གཞི་འདི་སྒྲུབ་མཁན་གྱི་མྱི་འདི་ད་ཤིན་ཏུ་ཀྱང་གལ་ཆེན་པོ་རེད། རེད། ད་མ་དངུལ་ཡོད་པ་ཙམ་གྱིས་མི་ཆོག་གི། ང་རང་གི་འུ་ཚོ་ཅིག་བསམ་བློ་ཡོད་ནོ་ཙམ་པོ་མི་ཆོག་ནི། དེའི་ནང་ནས་ཀྱང་ཤིན་ཏུ་ནས་ཀྱང་གཙོ་བོ་དེ། འདི་སྒྲུབ་མཁན་གྱི་རི་མོ་བ་དང་སྒྱུ་རྩལ་བ། འདི་ད་ཆི་རེད་ཟེར་ན་ལག་ཆགས་རྒྱུ། འདི་འུ་ཚོ་ཚད་ལྡན་ཡིན་རྒྱུ། འདི་ད་ལོ་རྒྱུས་ཀྱི་ལོ་གཅིག་དང་གཉིས་ཀྱི་ནང་འགྲུབ་རྒྱུ་ཞིག་མ་ཡིན་པ་རེད། མ་ཡིན་པ་དེ་མོ་རེད། དེས་ན་ང་ཚོས་ཕལ་ཆེར་2014ལོ། 13ལོ་གི་བཟུང་ནས་གྲ་སྒྲིག་ཡིན། དངོས་སུ་2014ལོ་གི་བཟུང་ནས་ད་ན་གཞོན་ལང་ཚོ་དར་ལ་བབ་པ་རྣམ་དཔྱོད་ཅན་ད་དེ་མོ་རབ་དང་རིམ་པ། ཕལ་ཆེར་2014ལོ་གི་བཟུང་ནས་མྱི་མགོ་30འདྲ་འདྲ་ཟིག་ད་ང་ཞིག་སློབ་སྦྱོང་ཡེད་གོ་གི་འགོ་བརྩམས་ནས། ད་ད་ལ་ཐུག་གི་བར་དུ་ཧ་ལམ་ད་མི་གྲངས་100ལྷག་ཟིག་ད་གསོ་སྐྱོང་ནས་ཚར་བ། དེའི་ནང་ནས་ད་ཕུལ་དུ་བྱུང་བ། བཅུད་དུ་གྱུར་བ། དེའི་ནང་ནས་དྭངས་རྩེ་ན་འདྲ་ད་ཁར་ཚང་དུ་ན་40 50ལྷག་གི་ད་རི་མོ་འདི་ད་བྲིས་ནས་བཞེངས་ནས་འཇོག་གོ་ནི་དེ་མོ་རེད། ན་རི་མོ་འདི་འབྲི་རྒྱུ་འདི་ན་ར་ད་སྔོན་གི་སྲོལ་རྒྱུན་གི་འུ་ཆོ་གནའ་གི་ལྷ་རིས་སྒྱུ་རྩལ་བ་གི་དེ་མོ་གི་དེ་བོ་ཅིག་བ་རྒྱུ་ཟིག་མ་ཡིན་པ། ཆི་ཟིག་རེད་ཟེར་ན་ལྷ་རིས་སྒྱུ་རྩལ་ལྟ་བུ་ལ་མཚོན་ན་ད་དེ་ལ་ཡང་ཡོན་ཏན་དང་ཁྱད་ཆོས་ར་ད་ཅིག་ཚད་ཐིག་འདོན་འདང་རྒྱུ་ད་གང་མང་མང་ཡོད་གི་ར། དེ་ལས་ཀྱང་གསོ་རིག་ཞལ་ཐང་ཆེན་མོ་ལྟ་བུ་དངོས་བྲིས་ཀྱི་སྐོར། ཡང་ན་རང་བཞིན་བརྗོད་པའི་རྒྱན་གྱི་སྒོ་ནས་དར་སྤེལ་གཏོང་རྒྱུ་འདི་རིགས་ཡིན་གྱི་ན། ད་ཅིག་ལྷ་རིས་སྒྱུ་རྩལ་བ་ག་འདང་རྒྱུ་གི་ཆ་རྐྱེན་ཙམ་གྱིས་མི་ཡོང་ནི། རི་མོ་གསར་གཏོད་ཡེད་དགོས་ནི། ལོ་རྒྱུས་ཀྱི་རང་བཞིན་ཡོད་ནི། ད་དེ་མོ་ཏག་ཏག་ཡིན་དགོས། དེ་ཡིན་དང་ན་ལྷ་རིས་བཞེངས་མཁན་རི་མོ་བ་འདི་དག་ད་གཅིག་བསམ་བློ་བ་ཡིན་ནི། གཉིས་ལག་རྩལ་ཡོད་ནི། སྲོལ་རྒྱུན་གྱི་ལྷ་རིས་སྒྱུ་རྩལ་ལ་མཁས་ནི། དེ་མི་ཚད་ཀྱི་གསར་གཏོད་ལ་མཁས་ནི། དེ་མོ་ཏག་ཏག་ཡིན་དགོས། དེ་ཡིན་དང་ན་དེ་དག་ད་ད་ལྟ་དངོས་སུ་ལག་ཆགས་ནས་རི་མོ་འདི་བཞེངས་བཞིན་པ་དང་། མང་བ་ན་ར་ད་གང་མགྱོགས་མགྱོགས་ཀྱིས་འགྲུབ་རྒྱུ་ཡིན་པ་དང་། དེ་མི་ཚད་ཀྱི་རི་མོ་འདི་འགྲུབ་འདི་མི་ཚད་ཀྱི་མང་བ་ན་རི་མོ་འདི་གྲུབ་པ་དང་མཉམ་དུ་འུ་ཆོའི་ས་གནས་འདི་ལ་མཚོན་ན་ད་དེང་རབས་དང་ཡུལ་དུས་དང་མཐུན་པའི་རི་མོའི་སྒྱུ་རྩལ་བ་གི་དཔུང་སྡེ་གསར་བ་ཟིག་ད་ལག་ཆགས་ནས་ཡོང་འདོད་ཡོད་བསམ་གོ། དེ་ཞིག་ཡིན་ཟེར། ནི་དུས་ཚོད་ཀྱི་ལ་ཀ་གི་བཤད་ཀྱི་ན་རི་མོ་ངས་ད་ཅིག་ལེགས་འགྲུབ་བྱུང་རྒྱུ་དེ་ད་ད་བོ་ར་མ་མཐའ་མ་ན་ལོ་གཅིག་དང་གཉིས་འགོར་རྒྱུ་རེད། ར་ད་རི་མོ་ཁོ་ན་མ་ཡིན་པར་ད་དེའི་གོང་གཤམ་དཔོད་རྒྱུ་འདྲ་འདྲ། དེ་ལ་འགྲེལ་བཤད་འབྲི་རྒྱུ་འདྲ་འདྲ། རྒྱ་ཡིག་བོད་ཡིག་དབྱིན་ཡིག་ལ་སོགས་པ་གི་དེ་ཅིག་འགྲེལ་བཤད་རྒྱག་རྒྱུ་འདྲ་འདྲ། དེ་ཅིག་དཔེ་ཆ་རྩོམ་རྒྱུ་འདྲ་འདྲ། ད་དེབ་གཟུགས་གི་གཏོང་རྒྱུ་འདྲ་འདྲ། ད་དེ་མོ་ལྟ་བུ་རེད། དེ་ནང་ན་ལས་གཞི་འདི་ལོ་གཅིག་དང་གཉིས་མཇུག་བསྡུས་གཏོང་རྒྱུ་འདྲ་འདྲ་ཕལ་ཆེར་དེ་མོ་ཟིག་མ་རེད། དེའི་མི་ཚད་ཀྱི་ཤིན་ཏུ་ནས་ཀྱང་དཀའ་ཁག་ཡོད་ནོ་ཆི་རེད་ཟེར་ན། ད་འདི་རི་མོ་གཞི་རྒྱ་ཆེ་གི། ང་ཚོའི་བསམ་བློའི་ནང་ད་འཆར་གཞི་གི་དངོས་སུ་བར་ཆད་མེད་སོང་ན་རི་མོ་སྤྱིའི་རིང་ཐུང་དུ་ཧ་ལམ་སྨི་1500ཡོད་ཀྱི་རེད། སྨི་1500འདི་ད་སྤྱིར་བཏང་གི་ཁང་བ་ཆུང་ཆུང་སོང་ན་མི་ཤོང་གི། དེ་དང་ད་ཁར་ཚང་འདི་རང་གི་ང་ཚོའི་ད་ཨ་དག་གི་སེམས་ཅན་ཡོད་ནོ། མང་བ་ན་ད་ཅིག་ཡོད་ན་ཅི་མ་རུང་སྙམ་ས་བོ་གི་དོན་དག་གལ་ཆེ་བོ་ད་མང་བ་ན་འུ་ཅུ་ཀན་ལྷོ་ཁུལ་འདི་ཟིག་གི་ད་གསོ་རིག་ཞལ་ཐང་ཆེན་མོ་གི་ད་ཅིག་འགྲེམས་སྟོན་བྱེད་ས་གི་དེ་མོ་གི་རིག་གནས་ཕོ་བྲང་ཟིག་གི་ད་རྒྱ་ཆེན་པོ་ཟིག་ཡོད་རྒྱུ་ཟིག་གི། ད་ས་གནས་འདི་གི་རྒྱན་གི་ལོག་ནས། དེ་མི་ཚད་གི་ས་གནས་གི་ཡུལ་སྐོར་རིག་གནས་དང་སྲོལ་རྒྱུན་རིག་གནས་ཐོན་ལས་ཅན་དུ་འགྱུར་རྒྱུ་འདི་ད་སྐུལ་འདེད་ཟིག་གི་ད་རྒྱ་ཆེན་པོ་ཟིག་ཐོབ་གི་བསམ་གི་ཡོད། དེ་མོ་ཟིག་རེད། རེད་རེད་རེད། དགེ་རྒན་ལགས། ད་ལྟ་ཡིན་ན་ཁྱེད་གོང་ནས་ཀྲུང་གོའི་བོད་ཀྱི་གསོ་རིག་ཞལ་ཐང་ཆེན་མོ་གི་འདི་ཁུལ་གི་ངོ་སྤྲོད་གི་སྐོར་ནས། དེ་མ་ཡིན་པའི་ཁྱོད་རང་གི་དེ་ལྟ་བུ་ལས་གཞི་ཞིག་སྤེལ་དགོས་ནོ་གི་བསམ་པའི་ཀུན་སློང་གི་ཆ་ནས། དེ་མ་ཡིན་པའི་འཕྲད་པའི་དཀའ་ཁག་དང་དོན་སྙིང་། ད་འཆར་འགོད་སོགས་ཕྱོགས་མང་པོ་ཟིག་གི་ཐད་ནས་གསུང་བཀོད་མང་པོ་ཟིག་གནང་ནོ་འདི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། དུས་ཚོད་ཀྱི་དབང་གིས་གཏོང་མཚམས་འདི་ནས་འཇོག་དགོས་ཐང་ཐལ། དེས་ན་དགེ་རྒན་ལགས་ཀྱིས་འདི་ལྟ་བུའི་གསེར་ལས་དཀོན་པའི་གསུང་བཤད་ཟིག་གནང་ནོ་འདི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། ཡ་ཡ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་ཡ།